རྒྱལ་སྤྱིའི་གསར་འགྱུར་གསན་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་སྤྱི་ཟླ་7་པའི་ཚེས་24་རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ཡང་རྒྱལ་སྤྱིའི་གསར་འགྱུར་ཚ་པོ་ཚ་པོ་ཁ་ཤས་ཅིག་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡས་ཡིན། མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་ག་རེ་འདུག་ཞུས་པ་ཡིན་ན། ཐའི་ལེན་དང་ཀམ་བོ་ཌི་ཡ་ཞེས་པའི་ཨེ་ཤི་ཡ་གླིང་ཕྲན་ནང་ཡོད་པའི་རྒྱལ་ཁབ་ཆུང་ཆུང་འདི་གཉིས་ནི་དམག་བརྒྱབ་པའི་འགོ་བཙུགས་ཤག་ཟེར་བ། ཨ་ནི་དམག་བརྒྱབ་དགོས་པའི་རྒྱུ་མཚན་ག་རེ་འདུག་ལབ་ན། ལུང་པ་འདི་གཉིས་གཉིས་བར་དུ་ལ་ས་མཚམས་ཤིག་འདུག་ཨ། ས་མཚམས་འདིའི་སྒང་ལ་རྙོག་དྲ་བྱུང་ཤག་ལབ་ནི། དེ་ནང་བཞིན་གྱི་ཨ་ནི་ཐའི་ལེན་གྱིས་ཨ་ནི་ཀམ་བོ་ཌི་ཡ་ལ་ཨ་ནི་གནམ་གྱི་མཁའ་དམག་བཏང་བྱས་ཨ་ནི་འཇབ་རྒོལ་བྱས་ཤག་དེའི་སྐོར་གསན་གཟིགས་གནང་རོགས་གནང་། ཐའི་ལེན་དང་ཀམ་བོ་ཌི་ཡ་ཞེས་པའི་ད་ཨེ་ཤི་ཡ་གླིང་ཕྲན་ནང་ལོགས་ལ་ཡོད་པའི་རྒྱལ་ཁབ་ཆུང་ཆུང་དེ་གཉིས་ལ་མཚོན་པ་ཡིན་ན། ཁོ་གཉིས་གཉིས་ཁྱིམ་མཚེས་རྒྱལ་ཁབ་ཅིག་རེད་པ། བྱས་ཙང་འདས་པའི་ལོ་བཅུ་ཕྲག་མང་པོའི་ནང་ལ་ཨ་ནི་ཁོ་གཉིས་གཉིས་བར་དུ་ལ་རྙོག་དྲ་བྱུང་རེད་ཟེར་བ། ད་རྙོག་དྲ་མང་པོ་ཞེ་པོ་ཅིག་འདུག་ག་ད་རྙོག་དྲ་དེ་བྱུང་བའི་རྒྱུ་མཚན་ག་རེ་འདུག་ལབ་ན། ཁོ་གཉིས་གཉིས་བར་དུ་ས་མཚམས་ཤིག་འདུག་རེད་པ། ས་མཚམས་འདིའི་ཆེད་དུ་རེད་ཤག་ས་མཚམས་འདི་ཐའི་ལེན་ནས་ཅིག་ཀམ་བོ་ཌི་ཡ་བར་དུ་ལ་ཀི་ལོ་མི་ཊར་817་ཡོད་རེད་ཟེར་བ། འདི་ནང་བཞིན་གྱི་ས་མཚམས་འདི་དབྱེ་བ་ཕྱེ་མཁན་བཟོ་མཁན་དེ་སུ་རེད་འདུག་ལབ་ཡིན་ན། ཧྥ་རན་སི་རེད་པ། ཧྥ་རན་སི་གིས་སྔོན་མ་སྔོན་མ་དབང་སྒྱུར་བྱས་པ་ཟེར་བ། ཀམ་བོ་ཌི་ཡ་ལ་དེ་དབང་སྒྱུར་བྱས་རེད། ཧྥ་རན་སི་གིས་རེད་པ། འོ་དེའི་སྐབས་སུ་ནི་ས་མཚམས་བཟོས་ཆོག་ཆོག་རེད་པ། འོ་དེའི་སྐབས་ལ་དེ་རིང་རྙོག་དྲ་བྱུང་བྱས་དམག་བརྒྱབ་བསྡད་ཤག 2011་ལོ་ཁོ་གཉིས་གཉིས་ཐའི་ལེན་དང་ཀམ་བོ་ཌི་ཡ་ཞེས་པའི་ས་མཚམས་ལ་ཡོད་པའི་པིར་བི་ཧར་ཊེམ་པལ་ལབ་ཞིག་འདུག་ར། དགོན་པ་ཞིག་འདུག་དགོན་པ་འདི་མཚོན་པ་ཡིན་ན་འཛམ་གླིང་གནའ་བོའི་ཤུལ་བཞག་གི་རིག་གནས་ཀྱི་གྲས་སུ་ཚུད་ཡོད་རེད་ཟེར་བ། ལོ་ངོ་སྟོང་ཕྲག་མང་པོ་ཕྱིན་པའི་ནི་ཐའི་ལེན་གྱི་དགོན་པ་འདྲ་རེད་ཤག་ད་ནི་བརྙན་པར་ང་རང་ཚོ་དྲ་རྒྱ་ནང་གཟིགས་ཡས་འདུག་གུས་མོས་འདི་པར་ཅིག་བཞག་བཞག་ཡོད་ཟེར་བ། འདི་ཚོ་མཚོན་པ་ཡིན་ན་འཛམ་གླིང་གནའ་བོའི་ཤུལ་བཞག་གྲས་སུ་ཚུད་ཡོད་རེད་ཟེར་བ། ལོ་ངོ་སྟོང་ཕྲག་མང་པོ་ཕྱིན་པའི་ནི་ཐའི་ལེན་གྱི་དགོན་པ་རེད་ཟེར་བ། འོ་འདི་ས་མཚམས་འདི་ལ་ཨ་ནི་2011་ནས་བྱས་ཨ་ནི་ཐའི་ལེན་དང་ཀམ་བོ་ཌི་ཡ་ཨ་ནི་དམག་བརྒྱབ་བསྡད་པ་རེད། པིར་བི་ཧར་ཊེམ་པལ་ཟེར་འདུག་བ། དགོན་པ་འདི་ལ་མཚོན་པ་ཡིན་ན་སྔོན་མ་དུས་རབས་11་ནས་བཞེངས་ཀྱོག་ཅིག་རེད་ཟེར་བ། སྤྱིར་བཏང་འདི་དགོན་པ་འདི་ད་བཟོ་བཀོད་དང་འདི་བལྟས་པ་ན་ཐའི་ལེན་གྱི་བཟོ་བཀོད་བཟོ་ཞིག་འདུག་བ། ད་ཐའི་ལེན་གྱི་ཡིན་ན་ཁོ་རང་ཚོ་ཡིན་ལབ་བྱས། ཀམ་བོ་ཌི་ཡ་ཡིན་ན་ཁོ་རང་ཚོ་ཡིན་ལབ་བྱས། འདི་གར་རྙོག་དྲ་ཅིག་བྱུང་བསྡད་ཤག་རེད་པ། ད་གནའ་སྔ་མོ་ལོ་རྒྱུས་ནང་བལྟས་པ་ཡིན་ན་ཐའི་ལེན་གྱི་ས་ཆ་ཅིག་དང་དགོན་པ་ཅིག་ཆགས་བསྡད་ཤག་ཡིན་ནའི་ལས་ཨ་ནི་རྗེས་སུ་ཕྱིས་སུ་ཧྥ་རན་སི་གིས་ཨ་ནི་ཀམ་བོ་ཌི་ཡ་ཞེས་པ་དེ་འཇུ་དུས་ཙམ་པས་ཨ་ནི་ས་བཀྲ་ཅིག་བཟོས་ར། ཧྥ་རན་སི་མི་དབྱིན་ཇི་མི་དེ་ཚོས་བཟོ་དུས་ཙམ་པས་ཨ་ནི་དེ་ཀམ་བོ་ཌི་ཡ་ནང་ལོགས་ཚུད་ཡོད་རེད་ཟེར་བ། དུས་རབས་11་ནང་ལ་བཟོ་བཀོད་གནང་པའི་ཨ་ནི་རིག་གནས་ཤུལ་བཞག་ཚུད་པའི་དགོན་པ་དེ་མཚོན་པ་ཡིན་ན། བྱས་ཙང་ཨ་ནི་ཐའི་ལེན་དང་ཀམ་བོ་ཌི་ཡ་དེའི་སྒང་ལ་རྙོག་དྲ་ཅིག་འདུག་ཞུ་ཡིན། ས་མཚམས་རྙོག་དྲ་འདི་ག་ལ་སྡུག་སྡུག་རུ་ཕྱིན་པ་རེད་ཟེར་བ། ཨ་ནི་ཀམ་བོ་ཌི་ཡ་གི་དམག་མི་ཡོད་རེད་པ། འོ་དེ་ཚོ་ཐའི་ལེན་གྱི་དམག་མིས་བསད་པ་རེད་ཟེར། བསད་དུས་ཙམ་པས་ཡིན་ན་ཨ་ནི་ཐའི་ལེན་གྱིས་ཨ་ནི་ག་རེ་ལབ་འདུག་ལབ་ན། ང་ཚོ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་སོ་སོའི་ས་ཆ་ལ་སྲུང་སྐྱོབ་བྱེད་བསྡད་ཡོད་ཟེར་བ། འོ་དེ་འདྲ་གི་སྐད་ཆ་བཤད་དུས་ཙམ་པས་ཁོ་གཉིས་གཉིས་བར་དུ་གི་མེ་དེ་ཁོང་ཁྲོའི་མེ་ལྕེ་དེ་ཆེ་རུ་ཕྱིན་པ་རེད། ད་ཐའི་ལེན་གྱི་ཕ་གིའི་ས་ཚིགས་ཟེར་མ་རེད་པས། ཅེག་པོའིན་ཟེར་བ་ཡར་འཛུལ་ས་དེ་འོ་འདི་ལ་ཨ་ནི་དབང་བསྡུས་བྱས་བསྡད་བསྡད་ཡོད་རེད་ཟེར་བ། བྱས་ཙང་ཀམ་བོ་ཌི་ཡ་གི་རླུང་ལངས་བྱས་ཁོ་ཚོས་ག་རེ་བྱས་འདུག་ལབ་ན། ཐའི་གི་ཨ་ནི་ཤིང་ཏོག་དང་ཚལ་རིགས་ཀམ་བོ་ཌི་ཡ་ནང་ལོགས་ལ་དབོར་ཡོད་ཟེར་བ། འོ་འདི་ཨ་ནི་ཀམ་བོ་ཌི་ཡ་གཞུང་གིས་ཨ་ནི་བཀག་སྡོམ་བྱས་པ་རེད་ཟེར། བེན་ལབ་ན་བཀག་སྡོམ་བྱས་པ། དེ་ནང་བཞིན་ཀམ་བོ་ཌི་ཡ་ནང་ལོགས་ལ་ཨ་ནི་ཐའི་གི་ལྟད་མོ་འདྲ་སྟོན་དགོས་ཟེར་བ། གློག་བརྙན་ད་དེ་རིང་ཁ་སང་ཚོ་ཐའི་གི་འདྲ་ཐའི་ལེན་གྱི་འཁྲབ་སྐྱོར་ལྟད་མོ་འདྲ་མི་འདྲ་འདྲ་འདུག་ག་འོ་དེ་ཚོ་ཀམ་བོ་ཌི་ཡ་ནང་ལོགས་སྟོན་དགོས་ཟེར་བ། གཏམ་བརྗོད་ཀྱི་ངོ་བོ་དང་ཌ་ར་མ་ཟེར་བ། ལྟད་མོ་ཐུང་ཐུང་དང་ཨ་ནི་རིང་པོ་ཡོད་རྒྱུ་ལེའུ་བྱས་པ་དེ་ཚོ་ཚང་མ་ལོ་ཀམ་བོ་ཌི་ཡ་ནང་ལོགས་ལ་སྟོན་ཡ་དེ་གཞུང་གིས་ཨ་ནི་དཔེ་མཚམས་བཞག་པ་རེད། དེ་གཉིས་གཉིས་བར་དུ་རྙོག་དྲ་ཡོད་ཙང་། དེ་ནས་ད་ཉེ་ཆར་ག་རེ་འདུག་ལབ་ན། ཐའི་ལེན་གྱི་དམག་མི་ཡོད་ཟེར་བ། ས་མཚམས་ཡོད་རྒྱུ་དམག་མི་ལ་ཨ་ནི་བམ་གཡུག་བྱས་རེད་པ། ཀམ་བོ་ཌི་ཡ་གི་དམག་མི་རྐང་པ་མེད་པ་ཆགས་པ་རེད་ཟེར། རྐང་པ་གཏུབ་པ་རེད་ཟེར་བ། བམ་འཐོར་བྱས་དམག་མི་གཅིག་གིས་སྤྱི་ཟླ་འདིར་7་པའི་ཚེས་པ་16་ལ་རེད་ཤག་རེད་པ། དེ་ནས་ཡིན་ན་ཡང་ཉེ་ཆར་ཁ་སང་རང་ཤག་རེད་པ། གཟའ་ལྷག་པ་རེད་པ། གཟའ་ལྷག་པ་ལ་ཡིན་ན་ཐའི་གི་དམག་མི་ལྔ་ལ་ཨ་ནི་ག་རེ་བྱུང་འདུག་ལབ་ཡིན་ན། ཁོང་ཚོ་འདི་བྱས་ཤག་ཟེར་བ། འབར་རྫས་གཡུག་བྱས་རེད་པ། ཀམ་བོ་ཌི་ཡ་གི་ཨ་ནི་དམག་མིས་བམ་གཡུག་བྱས་ཨ་ནི་ཐའི་ལེན་གྱི་དམག་མི་ལྔ་ལ་ཨ་ནི་རྐང་པ་མེད་པ་ཆགས་པ་རེད་ཟེར། རྐང་པའི་སྒང་གཡུག་ཡིན་གྱི་རེད་པ། རྐང་པ་ཐོབ་པ་རེད་ཟེར། བྱས་ཙང་འོ་དེ་འདྲའི་གི་རྙོག་དྲ་ཅིག་བྱུང་བྱས་ཡིན་ན་ཨ་ནི་ཐའི་ལེན་རླུང་ལངས་བྱས་རེད་པ། ཀམ་བོ་ཌི་ཡ་ལ་ཨ་ནི་དམག་གི་གནམ་གྲུ་ཞིག་ཡོད་མ་རེད་པས། མཁའ་དམག་ཟེར་འདུག་པ། དེ་འདྲའི་འབར་རྫས་འདི་གཡུག་ཡས་འགོ་བཙུགས་ཤག་ཨེ་ཤི་ཡ་གླིང་ཕྲན་ནང་ལོགས་ཡོད་པའི་ལུང་པ་དེ་གཉིས་ གཉིས་ཀྱི་དམག་དེ་དང་འབྲེལ་བའི་གསར་འགྱུར་འདྲ་ཅིག་རེད་ཤག་ཉི་ཧོང་ཟུར་པ་འཇར་པན་དང་འབྲེལ་བའི་གསར་འགྱུར་ཞིག་འདུག་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ད་སྔོན་མ་སྔོན་མ་སྲིད་འཛིན་ཁྲོམ་གྱིས་ལུང་པ་མང་པོ་ཅིག་ལ་སྒོ་ཁྲལ་ཤུགས་ཆེན་པོ་ཅིག་བརྒྱབ་སོང་ང་། ཤུགས་ཆེན་པོ་ཅིག་བརྒྱབ་དུས་ཙམ་པས་མི་ཚང་མ་ལོ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ར། དམིགས་བསལ་རྒྱ་ནག་བཟོ་བཞིན་པ་ཡིན་ན་ཚོང་ཁང་མང་པོ་ཞིག་དང་བཟོ་གྲྭ་མང་པོ་ཅིག་སྒོ་བརྒྱབ་དགོས་ཁེལ་བ་ར། བྱས་ཙང་དཔལ་འབྱོར་དཀའ་ངལ་ཅིག་འཕྲད་དུས་ཙམ་པས་ཁ་སང་ཁྲོམ་དང་ཨ་ནི་ཉི་ཧོང་གི་ད་དཔོན་རིགས་དེ་ཚོ་མཇལ་འཕྲད་གནང་རྗེས་སྲིད་འཛིན་ཁྲོམ་གྱིས་ཨ་ནི་ཉི་ཧོང་ལ་སྒོ་ཁྲལ་བརྗོད་མ་རེད་པས། འོ་འདི་བརྒྱ་ཆ་15་ལ་བཅག་ཤག་དེའི་སྐོར་ཅིག་གསན་གཟིགས་གནང་རོགས་གནང་། ཁ་སང་སྲིད་འཛིན་ཁྲོམ་གྱིས་ག་རེ་གསུངས་སོང་ལབ་ཡིན་ན། ཉི་ཧོང་མཚོན་པ་ཡིན་ན་ཨ་རི་ལ་ཨ་ནི་ཚོང་འབྲེལ་བྱེད་ཀྱི་ཨ་ནི་མཉམ་འབྲེལ་བྱེད་མཁན་ཅིག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཉི་ཧོང་ལ་ཨ་ནི་སྒོ་ཁྲལ་འདི་ཨ་ནི་བརྒྱ་ཆ་ཤུགས་ཆེན་པོ་ཞེ་པོ་ཅིག་མར་བཅག་ཡོད་གསུངས་ཤག་ཉི་ཧོང་གིས་ག་རེ་ཁས་ལེན་འདུག་ལབ་ཡིན་ན། ཁ་སང་སྲིད་འཛིན་ཁྲོམ་དང་མཇལ་འཕྲད་བྱས་བཞག་ར། ཉི་ཧོང་གི་དཔོན་རིགས་དེ་ཚོ་ཨ་ནི་ཨ་རིའི་ནང་ལོགས་ལ་ཨ་ནི་ཨ་སྒོར་དུང་ཕྱུར་550་ཨ་ནི་མ་རྩ་བཞག་བྱས་ར། ཨ་ནི་ཨ་རིའི་ནང་ལོགས་འགྲོ་སོང་གཏང་གི་ཡིན་ཟེར་བ། དེ་ནང་བཞིན་གྱི་སྲིད་འཛིན་ཁྲོམ་གྱིས་ཨ་ནི་X་སྒང་ལ་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། འཇར་པན་གྱི་ཨ་ནི་དཔལ་འབྱོར་ཡོད་ར་བ་མཉམ་འབྲེལ་བྱས་ཏེ་ཨ་རི་མཉམ་དུ་མཉམ་འབྲེལ་བྱེད་ཀྱི་རེད་ཟེར་བ། དེ་ནང་བཞིན་གྱི་ཉི་ཧོང་གི་ཅ་ལག་ཨ་ནི་མོ་ཊ་ཆེ། ཊྲག་ཟེར་བ་མོ་ཊ་ཆེན་པོ་བྱས་པ་དེ་འདྲས་བྱས། དེ་ནང་བཞིན་གྱི་ཉི་ཧོང་གི་ཞིང་ལས་དང་འབྲེལ་བའི་ཐོན་རྫས་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོ་ཨ་རིའི་ནང་དབོར་བ་ཡིན་ན་ད་ཨ་ནི་སྒོ་ཁྲལ་དེ་བརྒྱ་ཆ་15་རྒྱག་གི་ཡིན། ཨ་ནི་ཉི་ཧོང་གི་ཨ་ནི་ཞིང་པའི་ཐོན་རྫས་ག་རེ་ག་རེ་ཨ་རིའི་ནང་དབོར་འདུག་ཞུས་པ་ཡིན་ན། དང་པོ་དེ་འབྲས་བྱས། དེ་ནས་གྷི་རིན་ཊི་ཟེར་བ་མི་མང་པོ་ཅིག་གིས་ད་བཏུང་བསྡད་ཡོད་རེད་པ། དམིགས་བསལ་གྱི་མ་ཆ་ལས་དེ་ཚོ་དེ་རིང་ཁ་སང་དར་སོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད་པ། བྱས་ཙང་དེ་ཚོ་འཇར་པན་གྱི་དེ་རེད་འདུག་ག་ཐོན་རྫས། ཞིང་པའི་ཐོན་རྫས་རེད་པ། པར་མི་ཛམ་ལབ་ན་ཤིང་ཏོག་ཨ་མ་ཡོད་པ། འོ་དེ་འདྲས་བྱས། ཨ་ནི་འགྱིག་ཅི་རི། ཅིའུ་ཝིང་གམ། དེ་ནང་བཞིན་གྱི་ཨ་ནི་སོ་ཡ་སོ་སི་ཟེར་བ་ལྗང་ཡུ་ཟེར་བ། འོ་དེ་འདྲས་བྱས། ཨ་ནི་ཅ་ལག་མང་པོ་ཞེ་པོ་ཅིག་ཨ་རིའི་ནང་ལོགས་ལ་དབོར་སླེབས་ཡོད་རེད། དེ་ཚོ་ལ་སྒོ་ཁྲལ་བརྒྱ་ཆ་15་རྒྱག་པ་ཡིན་གསུངས་ཤག་འཇར་པན་གྱི་སྲིད་བློན་ཡོད་རེད་པ། པྲའིམ་མི་ནི་སི་ཊར་ཤི་ཀོ་ཨི་ཤ་པ་ཟེར་དེ་ག་རེ་ལབ་འདུག་ལབ་ཡིན་ན། སྤྱི་ཚོགས་དྲ་ལམ་ནང་རེད་པ། གསར་ཁང་ནང་ལ་ད་ལྟའི་ཆ་ནས་རྒྱལ་ཁབ་མང་པོ་ཅིག་ཁྲོམ་གྱི་སྒོ་ཁྲལ་རྒྱབ་རྒྱུ་དེ་འཇར་པན་མཚོན་པ་ཡིན་ན་སྒོ་ཁྲལ་ཉུང་ཤོས་དེ་ཆགས་བསྡད་ཡོད་རེད། འདི་ཁོ་རང་གི་ལུང་པ་ལ་མཚོན་པ་ཡིན་ན་གཏམ་བཟང་ཅིག་ཡིན་གསུངས་འདུག་མཉམ་སྤྱོད་གནང་ཤག་རྒྱ་གར་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་ཞིག་འདུག་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་རྒྱ་གར་གྱི་ཨ་ནི་སྲོལ་རྒྱུན་གྱི་སྲིད་ལྷམ་བརྗོད་པ་ཀོ་གི་བཟོས་ཡོད་འདུག་འོ་འདི་ཨ་ནི་དཔེ་ལྟ་བྱས་ཟེར་བ། པ་ར་ཌ་ཞེས་པའི་ཨི་ཊ་ལི་གི་ཨ་ནི་གོང་ཆེན་གྱི་མི་ཕྱུག་པོ་ཕྱུག་པོ་གིས་གོན་བསྡད་ཀྱི་དུག་ལོག་གི་མཚོན་རྟགས་ཤིག་འདུག་ག་འོ་འདི་འདྲས་ཀྱི་ཁོ་ཚོས་ཅིག་བཟོས་ཡོད་རེད་ཟེར་བ། ཨ་ནི་འོ་འདི་བཟོས་རྒྱུ་ལ་ཨ་ནི་རྒྱ་གར་ནང་ལོགས་ལ་ཨ་ནི་མི་མང་པོ་ཅིག་གིས་དགག་པ་ཞེ་པོ་ཅིག་བརྒྱབ་ཤག་འདིའི་སྐོར་གསན་ན་ཨ་ཆོབ་ཚ་པོ་ཞིག་འདུག་པ་ར་ཌ་ཟེར་དུས་ཚོང་རྟགས་འདི་འདིར་ཤག་རྒྱལ་སྤྱིའི་གི་གོ་ལ་ཁྱོན་ཡོངས་ལ་ཨ་ནི་སྐད་གྲགས་ཆེ་ཤོས་ཀྱི་ཚོང་རྟགས་ཅིག་ཤག་རེད་པ། འདི་Italian Luxury Fashion House ཟེར་དུས་མི་ཕྱུག་པོ་དེ་ཚོའི་གོན་ཡ་ཞུ་བ། གོང་ཆེན་པོ་ཞེ་པོ་ཡོད་ཀྱོག་གི་ཨ་ནི་ཚོང་རྟགས་ཅིག་རེད་ཤག་འདི་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་རེད་པ། མི་ལན་ཟེར་ཨི་ཊ་ལི་གི་ཨ་ནི་ཚོང་རྟགས་ཅིག་རེད་ཤག་འདི་སྤྱི་ལོ་1913་ལོའི་13་ལ་ཨ་ནི་མེ་རོ་པ་ར་ཌ་ལབ་མི་ཞིག་འདུག་རེད་པ། ཁོ་རང་གིས་ཨ་ནི་གསར་འཛུགས་གནང་རྒྱུ་ཅིག་རེད་ཤག་ཟེར་བ། ཉེ་ཆར་སྤྱི་ཟླ་7་པའི་ནང་ལ་ཨི་ཊ་ལི་གི་གྲོང་ཁྱེར་སྐད་གྲགས་ཆེན་པོ་མི་ལན་ཞེས་པ་འདི་ལ་ཨ་ནི་དེང་དུས་ཀྱི་དུག་ལོག་གོན་བྱས་ཡར་མར་འགྲོ་སྡོད་དུས་ཙམ་པས་དུག་ལོག་གསར་པ་ག་རེ་བཟོས་ཡོད་མེད་དེ་ཚོ་འགྲེམས་སྟོན་གནང་འདུག་བ། འགྲེམས་སྟོན་གནང་དུས་ཙམ་པས་འཆར་འགོད་པས་ཨ་ནི་རྒྱ་གར་གྱི་ཧོང་ཀོང་ལ་དཔེ་ལྟ་བྱས་ཟེར་བ། ཨ་ནི་སྲིད་ལྷམ་ཅིག་བཟོས་ཤག་ཀོ་གི་སྲིད་ལྷམ་ཅིག་འོ་འདི་ལ་ཨ་ནི་རྙོག་དྲ་ཞེ་པོ་བྱུང་ཤག་རེད་པ། རྒྱ་གར་དེ་ཚོ་ལ་ན་ཨ་ནི་རྒྱ་གར་ཁོ་རང་ཚོ་རང་གི་སྲིད་ལྷམ་འདི་ནས་དཔེ་ལྟ་ཤག་དཔེ་ལྟ་ཡོད་མ་རེད་ལབ་བསྡད་ཤག་རྒྱ་གར་གྱིས་ད་སྐྱོན་བརྗོད་བྱས་ཏེ་པ་ར་ཌ་ཞེས་པ་འདི་ཁོ་ཚོའི་དུས་རབས་12་ནང་དང་13་ནང་ལོགས་ལ་ཨ་ནི་མི་རང་གི་རྒྱ་གར་མི་རང་གི་གནའ་བོའི་མི་དེ་ཚོའི་ལག་པས་བཟོས་ཀྱོག་གི་ཨ་ནི་ཀོ་ལ་པུ་རི་ཅ་པལ་ལབ་ཞིག་འདུག་ཅ་པལ་ལབ་ན་སྲིད་ལྷམ་ལབ་དགོས་རེད་པ། འོ་འདི་འདྲས་ཅིག་ཨ་ནི་རྒྱ་གར་གྱི་ཨ་ནི་ཧོང་ཀོང་འདི་ཨ་ནི་དབྱིན་ཇི་མི་ཟེར་བ་ཨི་ཊ་ལི་གིས་ཨ་ནི་རྐུ་མ་བརྒྱབ་ཤག་འོ་འདི་གར་རྙོག་དྲ་བྱུང་བསྡད་ཤག་དེ་ནས་པ་ར་ཌ་ཁོང་ཚོས་ག་རེ་ལབ་འདུག་ལབ་ཡིན་ན། ད་གོ་ལ་ཁྱོན་ཡོངས་ལ་རྒྱ་གར་མི་མང་པོ་ཅིག་གིས་དགག་པ་བརྒྱབ་བསྡད་རེད་པ། དེ་རྒྱ་གར་གྱི་ཅ་པལ་རྐུ་མ་བརྒྱབ་ཤག་ཟེར་བ། བཟོ་བཀོད་དེ་རྐུ་མ་བརྒྱབ་ཤག་ལབ་དུས་ཨ་ནི་པ་ར་ཌ་ཞེས་པའི་ཨ་ནི་བཟོ་བཀོད་བྱེད་མཁན་འཆར་འགོད་པས་ག་རེ་ལབ་འདུག་ལབ་ན། ཁོ་རང་ཚོ་རང་གིས་ཨ་ནི་ཀླད་པ་དཀྲུགས་བྱས་བཟོས་ཀྱོག་ཡིན་ཟེར་བ། དེ་ཨ་ནི་ཀོ་གི་སྲིད་ལྷམ་ཅིག་རེད། མ་གཞི་ང་ཚོ་རྐུ་མ་བརྒྱབ་མེད་ལབ་ཤག་ཡང་དེའི་རྗེས་ནས་ད་གནས་ཚུལ་དེ་ཁྱབ་ཆེན་པོ་ཞིག་བྱས། སྐད་གྲགས་ཆེན་པོ་ཞིག་ཆགས་དུས་ཙམ་པས་ཨ་ནི་ད་ལྟ་རྒྱ་གར་གྱི་ཨ་ནི་གནའ་བོའི་གི་ཊེ་ཌི་ཤ་ནལ་ཟེར་བ་རིག་གཞུང་གི་ཨ་ནི་རྐང་པ་གོན་ཡའི་ཧོང་ཀོང་འདི་སྣང་བ་འགྲོ་བྱས་ང་ཚོས་འདི་ལ་ལྟ་བྱས་ཨ་ནི་བཟོས་པ་ཡིན་ཟེར་བྱས་ནས་གསལ་བསྒྲགས་གནང་ཤག་དེ་ དེའི་རྗེས་ནས་ཡང་པྲ་ཌ་ཞེས་པའི་ཚོང་བདག་ཅིག་ཡོད་རེད་པ། གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་བའི་ཨ་ནི་གོང་ཆེན་གྱི་ཚོང་བདག་དེ་ག་རེ་ལབ་འདུག་ལབ་ཡིན་ན། པྲ་ཌ་ཞེས་པའི་ད་ལྟ་རྙོག་དྲ་བྱུང་བའི་སྲིད་ལམ་ཞིག་འདུག་ག། ལྐོག་གི་སྲིད་ལམ་འདི་རྒྱ་གར་ནང་ལོགས་བཟོས་ཀྱོག་རེད་ཟེར་བ། རྒྱ་གར་ནང་ལོགས་བཟོས་རྗེས་མི་རང་གི་ལག་པས་བཙེམ་ཡས་ཞུ་བ་འོ་འདི་འདྲ་ཅིག་རེད། འདི་རྒྱ་གར་དང་ཨ་ནི་ཀོ་ལེ་བྷ་རེ་ཤན་ཟེར་བ་མཉམ་འབྲེལ་བྱས་རྗེས་བཟོས་ཀྱོག་ཅིག་ཡིན་འདུག་ཟེར་ནས་གསལ་བསྒྲགས་གནང་ཤག། ད་ལྟ་ཧྥ་རན་སི་གི་སྲིད་འཛིན་ཡོད་པ་མེ་ཁི་རོན་ལ་ཁོང་དང་འབྲེལ་བའི་གསར་འགྱུར་ཞིག་འདུག། གསར་འགྱུར་འདི་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་ཁོ་རང་གི་སྐུ་ཟླ་ཟེར་མ་རེད་པས། འོ་འདི་རྨོ་ལགས་ཞིག་འདུག་ག། རྨོ་ལགས་འདི་ཁོ་གཉིས་གཉིས་བར་དུ་ལོ་24ཁྱད་པར་ཡོད་རེད་ཟེར་བ། སྔོན་མ་ཁོ་རང་ལོ་15སྐབས་སུ་ཆུང་ཆུང་གི་དུས་སློབ་གྲྭ་ཆུང་དུས་མོ་རང་སློབ་གྲྭ་རྒན་ལགས་འདུག་ག། ལོ་39རེད་འདུག་ག། ཨ་ནི་ཁོ་གཉིས་གཉིས་ད་ད་ལྟ་བར་དུ་ཆང་ས་བརྒྱབ་བྱས་རྒྱུན་རིང་པོ་ཞེ་པོ་ཅིག་ཕྱིན་རེད་པ། རྒྱུན་རིང་པོ་ཅིག་འགྲོ་དུས་ཙམ་པས་ད་ལྟ་ཨ་རིའི་ནང་ལོགས་ལ་ཨ་ནི་པོ་ཌི་ཀ་སི་ཊར་ཟེར་བ། ཨ་ནི་ད་གཏམ་བཤད་བྱེད་མཁན་ཟུར་རེད། བརྙན་ཐུང་བཟོ་མཁན་ཅིག་བུད་མེད་ཞིག་འདུག་ར། བུད་མེད་དེ་ག་རེ་ལབ་འདུག་ལབ་ཡིན་ན། ཨ་ནི་ཧྥ་རན་སི་གི་སྲིད་འཛིན་གྱི་ཨ་ནི་བཟའ་ཟླ་ཞིག་འདུག་ག། སྐུ་ཟླ་དེ་བྷི་རི་ཇིཊ་མེ་ཁི་རོན་ལབ་རེད་པ། མོ་རང་ཨ་ནི་བུ་རེད་ཟེར་བ། བུ་ནས་བུ་མོ་ཆགས་ཀྱོག་ཟེར་རེད། འོ་འདི་ལབ་པའི་རྗེས་ལ་ཨ་ནི་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག། སྐད་གྲགས་ཆེན་པོ་ཆགས་དང་མ་ཆགས་ཆགས་བྱས་ཨ་ནི་ཧྥ་རན་སི་གི་སྲིད་འཛིན་ཁོང་གིས་ཨ་ནི་སྐྱེ་དམན་དེ་ཁྲིམས་ལ་གཏུགས་ཤག། ད་ལྟ་མིང་ཆད་བཟོ་འདུག། ཌི་ཕེམ་ལབ་ན་མིང་ཟེར་འདུག་ག། ད་ཁོང་ཚོ་མི་ད་ག་ཕ་ག་མ་རེད་པ། ཡང་རྒྱལ་ཁབ་ཅིག་གི་ཨ་ནི་དཔོན་རིགས་མཐོ་ཤོས་དེ་ལ་ཨ་ནི་འདི་ད་ཆོབ་ལངས་ས་མ་རེད་ཟེར་བ། འོ་འདུག་བྱས་ནས་ཨ་རི་གི་ཁྲིམས་ཁང་ལ་གཏུགས་ཤག་སྐྱེ་དམན་དེ། བརྙན་ཐུང་ཅིག་བཟོས་འདུག་ག། ཆོབ་ར་ཅིག་ལངས་བྱས་རེད་པ། ཨ་ནི་འདི་ལྟ་མཁན་འདི་ས་ཡ་4.5བྱུང་བ་རེད་ཟེར། ཡུ་ཊུབ་ཁོ་རའི་ནང་དཔེ་ཁྱབ་ཆེན་པོ་ཞེ་པོ་ཅིག་ཕྱིན་བྱས་སྐད་གྲགས་ཆེན་པོ་ཞེ་པོ་ཕྱིན་ཟེར་བ། བྱས་ཙང་མི་མང་པོ་ཅིག་གིས་ཆོབ་ལངས་ས་དང་འདི་ཅིག་ཆགས་དུས་ཙམ་པས་ཧྥ་རན་སི་གི་སྲིད་འཛིན་ཁོང་སྐུ་རླུང་བཞེངས་བྱས་རེད་པ། མོ་རང་ཁྲིམས་ལ་གཏུགས་ཤག། ཌི་ཕེ་མེ་ཤན་ལབ་ན་འདིར་ཤག་མཚན་སྨད་ཞུས་པ་ཟེར་བ། ཁོང་ཚོ་ད་ལུང་པ་ཅིག་གི་དཔོན་རིགས་མཐོ་པོ་ཅིག་ལ་མཚན་སྨད་ཅིག་ཞུ་དུས་ཙམ་པས་སྐྱེ་དམན་འདི་ད་དུང་ཨ་ནི་ཡུ་ཊུབ་ནང་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་མོ་ལ་མགོ་ག་གོན་བསྡད་རྒྱུ་འདི་མི་སྐྲ་དངོས་གནས་ཡིན་ས་མ་རེད་ཟེར་བ། ཨ་ནི་སྐྲ་རྫུན་མ་གོན་བསྡད་ཡོད་ས་རེད། འདི་བུ་ཡིན་ས་རེད་ཟེར་བ། བུ་ནས་བུ་མོ་འགྱུར་རྒྱུ་ཞིག་ས་རེད་འདུག་བྱས་ནས་ད་སྐད་ཆ་མང་པོ་བཤད་འདུག་ག། འོ་འདི་རྐྱེན་པས་ཨ་ནི་ཁྲིམས་ལ་གཏུགས་ཤག་ཟེར་བ། ཁྲིམས་འདི་22ཀྱི་ཨ་ནི་མཚན་སྨད་ཞུས་པའི་ཨ་ནི་ཁྲིམས་22ལས་ཞུ་འདུག། འོ་འདི་ལ་གཏུགས་ཤག། རྒྱ་གར་དང་འབྲེལ་བའི་གསར་འགྱུར་ཞིག་འདུག་པ། རྒྱ་གར་གྱི་ཨ་ནི་འདས་པའི་ལོ་ལྔའི་ནང་ལ་ཨ་ནི་རྒྱ་མི་ད་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་རྒྱ་གར་ནང་ལོགས་སླེབས་མ་ཆོག་པའི་བི་ཛ་ཟེར་བ་འོ་འདི་མ་སྤྲད་ཡས་ཞུས་པ་འོ་འདི་བཀག་བསྡད་འདུག་ག། ཡིན་ནའི་ལས་སྤྱི་ཟླ་7པའི་ཚེས་24ནས་2025ནས་བྱས་པ་ཨ་ནི་ཊུ་རི་སི་ཊི་བི་ཛ་ཟེར་བ་ཡུལ་སྐོར་སྤྲོ་འཆམ་པ་འདྲ་རྒྱ་མིའི་མི་སེར་ཡིན་རྒྱུ་འདྲ་ཡོད་པ་ཨ་ནི་རྒྱ་གར་ནང་ལོགས་ལ་སླེབས་ཆོག་ཡས་ཀྱི་ཨ་ནི་ཆོག་མཆན་སྤྲད་ཡས་ཡིན་འདུག་བྱས་གནས་ཚུལ་ཞིག་འདུག། འོ་འདི་གསན་རོགས་གནང་། ཉེ་ཆར་སྤྱི་ཟླ་7པའི་ཚེས་པ་242025ནང་རྒྱ་གར་གྱི་གཞུང་གིས་རེད་པ། རྒྱ་གར་གཞུང་གིས་ཨ་ནི་རྒྱ་མི་བྱས་རྒྱ་མི་པ་སེ་ཡོད་རྒྱུ་འདྲ་ཡོད་རེད་པ། ཨ་ནི་རྒྱ་གར་ནང་ལོགས་ཡུལ་སྐོར་སྤྲོ་འཆམ་པ་སླེབས་ཡིན་ན་ཟེར་བ། ཨ་ནི་སླེབས་ཆོག་གི་རེད། བི་ཛ་སྤྲད་ཡིན་ཟེར་ལབ་ཤག། ད་དེ་ལོ་ལྔ་རྗེས་ལ་གནས་ཚུལ་དེ་གཞི་ནས་བྱས་ཨ་ནི་ཆོག་མཆན་དེ་སྤྲད་ཤག་ཟེར་བ། ལོ་ལྔ་དེ་ཨ་ནི་ལོ་ལྔ་སྔོན་ལ་མ་སྤྲད་ཡའི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། གཅིག་ནས་ཏོག་དབྱིབས་ནད་དུག་དེ་སླེབས་རེད་པ། ཀོ་ཝིཌ་19ཟེར་བ། ཏོག་དབྱིབས་ནད་དུག་དེ་སླེབས་རྗེས་དེའི་རྗེས་ནས་ཨ་ནི་ས་མཚམས་སྒང་ལ་རྙོག་དྲ་མང་པོ་ཅིག་བྱུང་སོང་ང་། རྒྱ་གར་དང་རྒྱ་མི་བར་དུ་རེད་པ། འོ་འདུག་བྱས་ད་ད་ལྟའི་ཆ་ནས་2020ནས་བྱས་ཨ་ནི་ཐེངས་དང་པོ་དེ་ཆགས་བསྡད་ཡོད་རེད་ཟེར། རྒྱ་མི་ལ་ཨ་ནི་བི་ཛ་སྤྲད་དེ་ཆ་མཚོན་པ་ཡིན་ན། རྒྱ་མི་ཡུལ་སྐོར་སྤྲོ་འཆམ་པ་ཟེར་བ་ཊུ་རི་སི་ཊི་ཡིན་ན་ཨ་ནི་རྒྱ་གར་ནང་ལོགས་སླེབས་དེ་ཨ་ནི་ཆོག་མཆན་སྤྲད་ཡིན་ཟེར་ལབ་ཤག། རྒྱ་གར་གཞུང་གིས་རྒྱ་མི་ལ། ཨ་ནི་སྙན་ཞུ་རྒྱབ་སྟངས་འདི་འདི་རེད་ཤག། ད་ལྟ་ཧྲང་ཧའེ་བྱས། དེ་ནས་པེ་ཅིང་བྱས། ཀོང་ཀྲོའུ་ལབ་གྲོང་ཁྱེར་གསུམ་འདུག་ག། རྒྱ་ནག་ནང་ལོགས་ལ་འོ་དེ་ཚོ་གསུམ་ལ་འགྲོ་རེད་ཤག་ཟེར་བ། ཕྱིན་བྱས་ཁོ་རང་ཚོ་ཨ་ནི་ཕོམ་ཤོག་ཞིག་བརྒྱངས་ཡོད་ས་རེད། ཕོམ་ཤོག་བརྒྱངས་བྱས་ཨ་ནི་དེ་ནང་བཞིན་གྱི་དགོས་མཁོ་ཡོད་པའི་ཨ་ནི་ཤོག་གུ་འདྲ་ཡོད་རེད་པ། ཡིག་ཆ་ཚང་མ་ལོ་ཡར་སྤྲད་དགོས་རེད་ཟེར། འོ་འདུག་བྱས་ནས་ཨ་ནི་རྒྱ་གར་གྱི་ཨ་ནི་གང་ལྟར་མ་ལྟར་རྒྱ་མི་གི་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་རྒྱ་གར་ནང་ལོགས་སླེབས་ཆོག་བཟོས་ཤག་ཞུ་ཡིན། དེ་རིང་སྤྱི་ཟླ་7པའི་ཚེས་པ་24རེད་པ། 2025ལ་རྒྱ་ནག་པེ་ཅིང་ལ་ཨ་ནི་ཡུ་རོ་པི་ཡན་ཡུ་ནི་ཡན་ཟེར་བ་ཡུ་རོབ་ཀྱི་ཨ་ནི་འཐུས་མི། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་དང་ཨ་ནི་རྒྱ་ནག་ཞི་ཅིན་ཕིང་ཁོང་ཚོ་ཚོགས་འདུ་ཚོགས་བཞག་ཟེར་བ། ཚོགས་འདུ་དེ་ཡིན་ན་ཨ་ནི་ལོ་50ད་ཁོང་ཚོ་ཡུ་རོ་པི་ཡན་ཡུ་ནི་ཡན་གྲོས་ཚོགས་དང་ཨ་ནི་རྒྱ་ནག་བར་དུ་ལ་འབྲེལ་བ་འབྱོར་བ་འོང་དེ་མཚོན་གྱི་ཡོད་རེད་ལབ་ཤག། དེ་རིང་གི་ཚོགས་འདུ་མཚོན་པ་ཡིན་ན་ཡུ་རོབ་ལྷན་ཚོགས་ཀྱི་ཚོགས་གཙོ་ཡོད་རེད་པ། ཚོགས་གཙོ་མིང་ལ་ཨན་ཊོ་ནོ་ཀོ་སི་ཊ་ན་ཟེར་གྱི་དེ་ཚོ་བྱས་རེད་པ། ཨ་ནི་ཞི་ཅིན་ཕིང་བྱས། ཨ་ནི་ལི་ཆང་ལབ་ཞིག་འདུག། རྒྱ་མི་ཁོང་ཚོ་ཚོགས་ཡ་རེད་ཤག། དངོས་གནས་བྱས་པ་ན་ཉི་མ་གཉིས་ཀྱི་ཨ་ནི་ཚོགས་འདུ་ཞིག་རེད་ཟེར། ཡིན་ནའི་ལས་དེ་ཉི་མ་གཅིག་བཟོས་པ་རེད། ཉི་མ་གཅིག་བཟོ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་ཡིན་ན། ཨ་ནི་ཕན་ཚུན་ད་དེའི་ནང་ལོགས་ཡང་རྙོག་དྲ་ཞིག་དང་འདྲ་ཅིག་ཡོད་རེད། ད་ཆབ་སྲིད་ལས་དེ་རྙོག་དྲ་ཚ་པོ་ཅིག་ཡོད་རེད་པ། དེ་རིང་ཚོགས་འདུ་འདི་ག་ སྒང་ལ་གྲོས་བསྡུར་བྱས་ཏེ་ཚོང་འབྲེལ་སྒང་ལ་བྱས་བཞག་སོང་། ཡུ་རོ་པན་ཡུ་ནི་ཡན་དང་ཨ་ནི་རྒྱ་ནག་བར་གྱི་ཚོང་འབྲེལ་བྱས། དེ་ནས་ཨ་ནི་གནམ་གཤིས་ཀྱི་འགྱུར་བ་འགྲོ་བསྡད་ཡོད་རེད་པ། Climate Change ཟེར་བ་འདི་སྒང་ལ་སྐད་ཆ་བཤད་བྱས། དེ་ནང་བཞིན་ཡུཀ་རེན་དང་ཨ་ནི་ཨུ་རུ་སུ་བར་གྱི་རྙོག་དྲ་ཞིག་འདུག་འོང་འདི་རྒྱ་ནག་གིས་ད་ཨུ་རུ་སུ་ལ་རྒྱབ་སྐྱོར་བྱས་བསྡད་ཡོད་རེད་པ། བྱས་ཙང་འོང་འདི་སྒང་ལ་སྐད་ཆ་བཤད་འདུག་འོང་དེ་རེད་ཤག་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུས་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ག་ལེ་བཞུགས་གོ།